བློ་འདུག་རྩེ་གཅིག་ཏུ་བཞག་ཡོང་དུས་ཙང་ནས། དམིགས་རྟེན་འདི་གཅིག་འགུལ་སྐྱོད་རྒྱག་གི་ཡོད་པའི་བཟོ་འདྲ། ཡང་ཆེ་རུ་ཕྱིན་ཆུང་རུ་ཕྱིན་བྱས་ན་མ་འགྲིག་པ་རེད། དང་པོ་གསལ་བཏབ་པ་ནང་བཞིན་གཅིག་གི་དམིགས་རྟེན་ཁོ་རའི་སྒང་ལ་ཏག་ཏག་འགྱུར་བ་མེད་པ་བྱས་ནས་བཞག་བྱས། དེ་ནས་ཕར་ངོས་ནས་དམིགས་རྟེན་འདི་ཅིག་གསལ་པོ་ཅིག་ཡིད་ངོ་ལ་ཡ་ད་ཤར་ཡ་དེ་གལ་ཆེན་པོ་རེད་དེ། གཙོ་བོ་གཙོ་བོ་དེ་དམིགས་པ་དེ་བཞིན་གཤེགས་པའི་སྐུ་དེ་ལ་དམིགས་མཁན་གྱི་དམིགས་བྱེད་ཀྱི་བློ་དེ་དཔེ་དྭངས་སིང་ངེ་ཅིག་དགོས་ཡ་དེ་གལ་ཆེན་པོ་རེད། ཅིག་ཐུབ་དབང་སྐུ་ཅིག་ཡིད་ངོ་ལ་འདུག་ཤར་བསྡད་པ་འདི་ཅིག་དེ་ལ་ཕར་བློ་ལྟ་མཁན་གྱི་དམིགས་པ་དེ་ལ་བློ་གཏོད་མཁན་སྦྱོར་བ། དམིགས་པ་དེ་ལ་གཏོད་མཁན་གྱི་བློ་དེ་ཅིག་ཉོབ་བསྡད་པའི་བཟོ་འདྲ། ཅིག་བསམ་རྒྱུ་དྲན་རྒྱུ་གང་མེད་བསྡད་པའི་བཟོ་འདྲ་བྱས་པ་ཡིན་ན་བྱིང་བ་ཟེར་བསྡད་ཀྱི་ཡོད་རེད། དེ་དམིགས་རྟེན་མ་གསལ་བྱས། ཅིག་ནག་ཐོམ་མེ་བསྡད་བསྡད་མཁན་དེ་རྨུགས་པ་རེད། ང་ཚོ་ནམ་རྒྱུན་མང་ཆེ་དེ་རྨུགས་པ་ཟེར་ཡོང་བསྡད་ཀྱི་འདུག་ག་ཅིག་ག་བསམ་ཡག་གང་མེད་བསྡད་མཁན་ཅིག་དེ་ནག་ཐོམ་མེ་བསྡད་བསྡད་མཁན་བཟོ་འདྲ་དེ་རྨུགས་པ་བྱས། གཉིད་ཉལ་དུས་ཙང་ནས་རྨུགས་པ་དགོས་རེད། སྔོན་ལ་རྨུགས་པ་བསམ་བཏང་ཁ་སྐད་བསམ་བློ་གང་མེད་པ་བྱས་ནག་ཐོམ་མེ་སྡོད་དང་གཉིད་མགྱོགས་མགྱོགས་ཡོང་གི་རེད། གཉིད་ཉལ་བའི་ཁ་ཐུག་ལ་ཡ་རྨུགས་པ་མེད་པ་བྱས་བྱས་སེམས་དྭངས་དྭངས་འགྲོ་ངེས་བསྡད་ན་གཉིད་མ་ཁུག་ཡ་ལ་ཡ་ཁོ་ནུས་ཀྱི་འདུག་ག་བྱས་ཙང་ཆེད་དུ་གཉེར་ནས་བསམ་བློ་ག་གེ་མ་བཏང་བྱས་སེམས་པའི་རྨུགས་པའི་འོག་ནག་ཐོམ་མེ་བསྡད་བྱས་ན་དེ་ལ་གཉིད་ལམ་སོར་ཟེར་རིབ་རིབ་བཤད་ཀྱི་བཤད་ཀྱི་བཤད་ཀྱི་གཉིད་ཁུག་འགྲོ་འདུག་ག་ས་ད་འདི་དེ་སྒོམ་རྒྱབ་པའི་ཁ་ཐུག་ལ་རྨུགས་པ་ཁྱོན་ནས་མེད་པ་ཅིག་སེམས་དྭངས་འགྲོ་ངེས་བསྡད་ཡ་བྱས། ཤེས་སོང་ང་། ད་སེམས་དྭངས་འགྲོ་ངེས་བསྡད་པའི་ཐོག་ལ་ཡ། ཨ་ནི་དམིགས་རྟེན་དེ་ལ་ཡ་བློ་ཕ་གི་ལྷན་ནེ་ཕ་གི་གནས་བསྡད་མཁན་ཅིག་བྱས་ཙང་ཀ་དམིགས་རྟེན་ལ་དཔེ་སེམས་ལྷན་ནེ་བསྡད་བསྡད་མཁན་ཅིག་སྡོད་སྟངས་དེ་ཡ་སེམས་གྲུང་ངེ་བསམ་པ་གྲུང་ཏོག་གེ་བསམ་པ་ལ་བསྡད་བསྡད་མཁན་ཅིག་ད་སེམས་དམིགས་རྟེན་ལ་གནས་ཡ་དེ་ལ་བར་དུ་བཅད་མཁན་དེ་རྒོད་པ་ཟེར་མཁན་ཟེར་གྱི་ཡོད་རེད། སེམས་འཕྲོ་རྒོད། སེམས་འཕྲོ་བ་དང་རྒོད་པ། འཕྲོ་རྒོད་ཀྱིས་སེམས་དམིགས་རྟེན་ལ་གནས་ཡ་ལ་བར་དུ་བཅད། ད་སེམས་དམིགས་རྟེན་ལ་གནས་པ་ཡིན་ན་ཡང་དཔེ་གྲུང་ཏོག་གེ་མ་བསྡད་པ་བྱས་བྱས་སེམས་ཉོབ་ཏིང་ཏིང་འདྲ་བོ་སེམས་དཔེ་ཅིག་བྱིང་བསྡད་པ་ཡོང་ཡ་དེ་བྱིང་བ་ཟེར་ཡ་དེ་ག་བྱེད་ཀྱི་ཡོད་རེད། ད་འཕྲོ་རྒོད་དང་བྱིང་བ་དེ་གཉིས་པོ་དེ་མེད་པ་བཟོ་དགོས་ཀྱི་ཡོད་རེད། ད་སེམས་བྱིང་བ་ཡོང་ཡ་དེ། སེམས་ཏོག་ཅིག་སེམས་མ་ཅིག་ག་སོ་རེད། ཕངས་དམའ་པོ་བྱས་བྱས། ཏོག་ཅིག་ཐང་ཆད་པའི་བཟོ་འདྲ་དེ་འདྲ་ཕྱིན་པ་ཡིན་ན་ཨེ་ནི་སེམས་བྱིང་བསྡད་པ་དེ་ཡོང་གི་ཡོད་རེད། ད་དེ་སེམས་ཕངས་བསྟོད་ནས་སེམས་ཅིག་དཔེ་སྤོབས་པ་བྱ་སྐྱེས། སེམས་དཔེ་ཅིག་དཔེ་སྤྲོ་བ་བྱ་སྐྱེས་བྱས་སྤོབས་པ་བྱ་སྐྱེས་བྱས་བསྡད་པ་ཡིན་ན་སེམས་ཕངས་མཐོ་རུ་འགྲོ་གི་ཡོད་རེད། ཤེས་སོང་ང་། ད་སེམས་ཕངས་མཐོ་རུ་ཕྱིན་པའི་ཁ་ཐུག་ལ་ཡང་འཕྲོ་རྒོད་ཡོང་ཡག་གི་ཡང་ཉེན་ཁ་ཅིག་སླེབས་ཀྱི་ཡོད་རེད། འཕྲོ་རྒོད་ཡོང་ཡག་གི་ཡང་སྐྱོན་དེ་ཡང་སེམས་ཕངས་ཧ་ཅང་མཐོ་དྲགས་ན་འཕྲོ་རྒོད་ཡོང་གི་ཡོད་རེད། འཕྲོ་རྒོད་ཡང་མ་ཡོང་བྱས། ཕངས་དམའ་དྲགས་ན་བྱིང་བ་ཡོང་གི་ཡོད་རེད། དེ་མ་ཡོང་ཅིག་སེམས་ཕངས་མཐོ་དམན་དེ་རན་པོ་ཅིག་ད་སོ་སོའི་ཉམས་མྱོང་སྐོར་གྱི་སྐོར་གྱི་བྱས་ནས། འདུག་བྱས་ནས་ད་སྒོམ་རྒྱག་ཡ་རེད། ད་དཔེར་ན་ཁྱེད་རང་ཚོ་ཆ་བཞག་ན། གང་ལྟར་ཞི་གནས་སྒོམ་དགོས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་ང་རང་ཚོ་ནམ་རྒྱུན་ད་ཁྱེད་རང་ཚོ་དཔེ་ཆ་ཚོ་ཆ་བཞག་ན་དགེ་འདུན་ཚོ་ཆ་བཞག་ན། སེམས་རྩེ་གཅིག་པ་དེ་ད་ལྟ་ནས་འབད་རྩོལ་ཞིག་མ་བྱས་ན། མི་ཚེ་ད་སྡུག་སུ་འགྲོ་ཡ་ཅིག་ཕལ་ཆེར་ཆགས་ཀྱི་རེད། སེམས་རྩེ་གཅིག་པ་དེ་ང་རང་ཚོ་ནམ་རྒྱུན་དེ་ཞི་གནས་ཕྱི་ནང་ཐུན་མོང་བ་རེད་ཟེར་ནས་ང་ཚོ་སྣང་ཆུང་ཞིག་འདུག་ག་དེ་ནོར་འཁྲུལ་རེད་ཤག་ད་ཁ་འདོན་ར་བྱས་སྔགས་ར་བགྲངས་བྱས་འདུག་སེ་མི་ཚེ་བསྐྱལ་ན་ནི་འགྲིག་འགྲོ་གི་ཡོད་རེད། ཁྱད་ཁྱད་མི་འདུག་ག་ཏེ་ག་ཏེ་པཱ་ར་ག་ཏེ་ཟེར་ནས་ང་ཚོ་ཤེས་པ་འདིའི་སྟེང་ནས་རྟོགས་པ་གོང་མ་གོང་མ་སྐྱེ་ཐུབ་ཡ་ཅིག་གི་འབད་རྩོལ་བྱེད་དགོས་བྱུང་ན་ཞི་གནས་མེད་པ་ཁྱོན་ཐབས་མི་འདུག་དེ་ང་ཉམས་མྱོང་ཐོག་ནས་བཤད་ཀྱི་ཡོད། ཅིག་སྟོང་ཉིད་ཀྱི་ལྟ་བ་ང་རྟོགས་པ་མཐོ་པོ་ཡིན་ཟེར་གྱི་མེད། ད་ག་གེ་ཡོད་མ་རེད། ང་རྟོགས་པ་ག་གེ་ཡོད་མ་རེད། དེ་ཡིན་ནའི་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ཟེར་ལབ་ན། གང་འཚམ་གྱི་རྩོལ་བཅས་ཀྱི་མྱོང་བ་དེ་ཐོན་བསྡད་པའི་བཟོ་ཅིག་རེད། ད་ཐོག་ས་དེ་རྩེ་གཅིག་པ་དེ་མེད་པ་ཡིན་ཙང་ཨ་ནི་ཁོས་ཐོག་བསྡད་ཀྱི་འདུག་བྱས་ཙང་ང་ཞི་གནས་ལ་མཐོང་ཆུང་བྱ་ཁྱོན་ནས་མི་འདུག་ཡིན་གཅིག་མིན་གཅིག་ད་ལྟ་ནས་ཁྱེད་རང་ཚོ་ཉི་མ་ཉི་མ་རེ་ལ་ཡ་གཅིག་ཆུ་ཚོད་ཕྱེད་ཀ་ཙམ་རེ་བ་དེ་འདྲའི་གཅིག་སེམས་རྩེ་གཅིག་པ་ཡིན་གཅིག་མིན་གཅིག་སྒོམ་དགོས་རེད་ཤག་ཨ་ནི་ག་ལེ་ག་ལེ་དེ་འབད་རྩོལ་བྱས་འབད་རྩོལ་བྱས་ན་ ད་ངས་ངོ་ཤེས་པའི་ཕྱི་རྒྱལ་མི་དེ་འདྲ་ཁ་ཤས་ཡོད། ཕལ་ཆེར་དམིགས་རྟེན་གཅིག་སྒང་ལ་བློ་བཞག་ནས་ཆུ་ཚོད་2་ཙམ་3་ཙམ་བསྡད་ཐུབ་ཀྱི་ཟེར་གི། ད་དེ་བྱས་ན། སྔགས་ཀྱི་རྣལ་འབྱོར་དང་འབྲེལ་ནས་ཉམས་ལེན་བྱས་པ་ཡིན་ན་ཨེ་ནི་རླུང་སེམས་བསྡུ་ཡག་གི་མཚམས་ལ་ཡ་དགའ་རབ་སླེབས་ཡོང་གི་ཡོད་རེད། ཟེར་བྱས་ནས་ཡོང་གི་འདུག་ག། དངོས་གནས་བྱས་ན་ད་ནང་པ་སངས་རྒྱས་པའི་སྤྱི་ཚོགས་ནང་སྐྱེས་ཡོད་མ་རེད། རེད་དེ་ཡིན་ནའི་སོ་སོ་འབད་རྩོལ་བྱས་ནས་ཡོང་དུས་ཙང་ནས་ཆུ་ཚོད་2-3་བསྡད་ཐུབ་ཀྱི་ཟེར་ནས་ཟེར་གྱི་འདུག། ང་ཚོ་དེ་འདྲ་བྱེད་ཐུབ་མི་འདུག་བ། ཆུ་ཚོད་སྐར་མ་5-6་བསྡད་དགོས་བྱུང་ནས་ཁག་པོ་རེད་བ། ད་དེ་གོམས་ན་ཡོང་གི་རེད་བ། གོམས་ན་སླ་བ་མ་གྱུར་པའི་དངོས་དེ་གང་ཡང་ཡོད་མ་ཡོང་གསུང་ཡང་དེ་རེད་ཤག། ཡིན་གཅིག་མིན་གཅིག་འབད་རྩོལ་བྱེད་དགོས་ཀྱི། གསང་བ་ད་ཁྱེད་རང་ཚོ་ཆ་བཞག་ནས་ང་ད་གཅིག་པ་རེད། སྒོམ་རྒྱག་ཡ་དེ་ཡིན་གཅིག་མིན་གཅིག་དགོས་ཀྱི། སེམས་རྩེ་གཅིག་པའི་སྒོམ་དེ། ད་ཡང་ང་ཚོ་སེམས་རྩེ་གཅིག་པ་དེ་རྐྱང་རྐྱང་པའི་ག་ཚོད་ཉམས་ལེན་གཙོ་བོ་ཡིན་བསམ་པ་བྱེད་ཀྱི་ཡོད་མ་རེད། ལྷག་མཐོང་སྐྱེ་ཡག་གི་དོན་དག་ལ་ཞི་གནས་སྒོམ་ཡོང་གི་ཡོད་རེད། ཞི་གནས་ཀྱི་སེམས་དམིགས་པ་ལ་བརྟན་པོ་སྡོད་ཡག་ཅིག་གང་འཚམ་བྱུང་ན་བྱང་ཆུབ་སེམས་སྒོམ་ཡག་ཡིན་ནའི་འདྲ། སྙིང་རྗེ་སྒོམ་ཡག་ཡིན་ནའི་འདྲ། ངེས་འབྱུང་སྒོམ་ཡག་ཡིན་ནའི་འདྲ། གང་དང་གང་སྒོམ་པ་ཡིན་ནའི། བློ་དེ་ཤུགས་ཆེ་ཡོང་ཡག་ལ་ཏན་ཏན་ཁྱད་པར་ཡོད་རེད། ས་ཆོད་ཆེན་པོ་ཞེ་པོ་ཅིག་ཡིན་ས་རེད། རྩ་བ་དེ་འདྲ་ཡིན་དུས་བློ་རྩེ་གཅིག་པ་དེ་སྒོམ་ཡག་དེ་ཕྱི་ནང་ཐུན་མོང་རེད་ཟེར་ནས་ཁོ་ཅིག་ལས་སླ་པོ་ཅིག་བརྙས་བཅོས་བཟོ་ཅིག་ཕར་ཕར་དེ་བཞག་བྱས་ན་དེ་བས་ནོར་འཁྲུལ་རེད་ཤག། ད་འདུག་ཟེར་བྱས། ནའོ། སེམས། བྱིང་བའི་གཉེན་པོ་སེམས་འཕང་མཐོ་རུ་གཏོང་ཡག། རྒོད་པའི་གཉེན་པོ་སེམས་འཕང་དམའ་རུ་གཏོང་ཡག། སེམས་འཕང་མཐོ་རུ་དང་དམའ་རུ་བཏང་ཟེར་མཁན་དེ་གཟུགས་པོ་སྡོད་རྒྱག་བརྒྱབ་ནས་གཟུགས་པོ་ཀྲོང་ཀྲོང་བྱས་ནས་སེམས་འཕང་མཐོ་རུ་འགྲོ་ཡག་གི་ངེས་པ་གང་ཡང་ཡོད་མ་རེད། སེམས་འཕང་མཐོ་རུ་འགྲོ་ཡག་ཟེར་མཁན་དེ་སེམས་ལ་དགའ་སྣང་སྐྱེ་ཡག་ཅིག་གི་སྤྲོ་བ་སྐྱེ་ཡག་ཅིག་གི། དཔེར་ན་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་དང་ཅིག་སྟོང་ཉིད་ཀྱི་ལྟ་བའི་ཕན་ཡོན་དང་དེ་འདྲའི་ཅིག་བསམ་བློ་འཁོར་ཅིག་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ཡ་དེ་གི་འདུག་ཅིག་བསམ་བློ་ཞིག་བཏང་ནས་ད་ལྟའི་ཤེས་རྒྱུད་འདི་གའི་སྟེང་ནས་ཚོགས་ལམ་དང་སྦྱོར་ལམ་སྒོམ་ལམ་ཟེར་ཡ་ཅིག་སྐྱེ་ཐུབ་ཡ་ཡོད་པ་ཅིག་གི་བློ་ལ་ཅིག་སླེབས་ཡོང་དུས་སྤྲོ་བ་སླེབས་ཡོང་གི་རེད་བ། སྤོབས་པ་སླེབས་ཡོང་གི་འདུག་བ། ཁམས་བདེ་གཤེགས་སྙིང་པོ་ང་ཚོ་རྒྱུད་ལ་ཡོད་ཡོད་རེད་བ། སངས་རྒྱས་ལ་གསོལ་རས་ཞུ་དགོས་མི་འདུག། བྱང་ཆུབ་སུས་ཀྱང་སྦྱིན་མ་ཡིན། སུ་ཡིས་ཀྱང་ནི་བཟུང་མ་ཡིན། རང་ཆོས་ཡོངས་སུ་ཤེས་པ་ལས། དེ་ལ་སངས་རྒྱས་སངས་རྒྱས་བརྗོད། ཞེས་གསུངས་པ་ནང་བཞིན་རེད། སྤོབས་པ་སླེབས་ཀྱི་འདུག་བ། སྤྲོ་བ་སླེབས་ཀྱི་འདུག་བ། སེམས་འཕང་དམའ་རུ་འགྲོ་ཡོང་དུས་ཙང་ནས་དེའི་བསམ་བློ་གཏོང་ན་སེམས་འཕང་མཐོ་རུ་འགྲོ་བསྡད་ཀྱི་རེད། ད་ཡང་ཅིག་སེམས་འཕང་མཐོ་དྲགས་ནས་སྐྱོན་རུ་ཡོང་པའི་ཁ་ཐུག་ལ་ཡ། ཨོ་ད་ང་རང་ཚོ་དགེ་ཚུལ་སློང་གི་སྡོམ་པ་བླངས། སོ་ཐར་བྱང་སེམས་གསང་སྔགས་ཀྱི་སྡོམ་པ་བླངས་ནས་དེ་འདྲ་ཡོད་བསྡད་མཁན་ཅིག་གིས་སོ་སོའི་ཁ་ཐུག་ཉམས་ལེན་བྱེད་སྟངས་དེ་བསམ་བློ་ཞིག་བཏང་ན་སེམས་ཞུམ་ཡོང་གི་འདུག་བ། ཆགས་ད། ད་ག་འདྲ་བོ་ཅིག་གིས་པས་ཉམས་ལེན་བྱེད་ཡ་ཡོད་ཀྱི་ཡོད་ཀྱི་ལ་ད་སོ་སོ་ཁ་ཐུག་འདི་འདྲ་ཞིག་ལབ་དུས་ཡང་སེམས་འཕང་དམའ་རུ་འགྲོ་གི་འདུག་བ། ཨོ་དེ་འདྲའི་གི་ཐོག་ནས་སེམས་འཕང་མཐོ་དམན་གཏོང་ཡ་དེ་དེ་རེད། དེ་འདྲའི་འདྲ་བའི་སྒོ་ནས་ད་ཅིག་ཉིན་ཞག་གཅིག་ནང་ད་ཅིག་སྔན་ལ་ཐུན་ཆུང་ཆུང་བྱས་ནས་ད་ང་རང་ཚོ་མང་ཆེ་སྔན་ལ་ཞོགས་ཀས་སོ་སོའི་ལས་ཀ་མ་ཕྱིན་གོང་ལ་ཡ་ཅིག་དུས་ཚོད་རུ་ཁྱུག་ཅིག་དཔེར་ན་སྐར་མ་10་15་རེད་བ། ཆུ་ཚོད་ཕྱེད་ཀ་ཟེར་བ་དེ་འདྲའི་ཅིག་ད་ཅིག་སྔན་ལ་བྱང་ཆུབ་སེམས་ཅིག་སྔན་ལ་ངེས་འབྱུང་དང་བྱང་ཆུབ་སེམས་དང་སྔན་ལ་སྐྱབས་འགྲོ། དེ་ནས་ནི་ངེས་འབྱུང་དང་བྱང་ཆུབ་སེམས་ལ་རྫུ་འཕྲུལ་ཏོག་བསམ་བློ་ཞིག་བཏང་། དེ་ནས་ནི་སེམས་རྩེ་གཅིག་པ་ཅིག་ཡོང་ཡག་ཏོག་བསམ་བློ་ཞིག་བཏང་། ཨོ་ཁོ་ད་ཁོ། ཨེ་ནི་པ་ར་པ་ར་དུས་ཚོད་རུ་ག་དུས་ཡོད་པའི་ཁ་ཐུག་ལ་ཡ་འདུག་བསམ་བློ་གཏོང་དང་། ཨེ་ནི་བློ་ཁོ་དམིགས་པ་ལ་འདུག་པ་ཧྲིལ་ཏེ་ཕར་འདྲིས་བྱས་དམིགས་པའི་སྒང་ལ་བསྡད་བསྡད་ཡ་ཅིག་ག་ལེ་ག་ལེ་ཤུགས་ཆེ་ཆེ་ཤོར་འགྲོ་བསྡད་ཀྱི་རེད།